འོ་ད་དེ་རེད། ཁ་ཚོགས་ཀྱི་དྲིན་སང་དེ་ནས་མང་ལ། དེ་ནས་ཤི་ཡོང་གི། དེ་བླ་མ་ཚོ་ངས་སྒྲ་སྒང་ཡིན་ཟེར་བའི་སྒྲ་སྒང་ཡིན་ཕར་གཏོགས་ཆོག་དེ་རིང་བཤད་ཡ་དེ། ཨེ་ཤེ་ཡ་གི་ཤར་ཕྱོགས་ཀྱི་འཛམ་གླིང་ཤར་ཕྱོགས་ཀྱི་རྩོམ་རིག་ལ་དུས་རབས་ཀྱི་དབྱེ་མཚམས་གསུམ་དུ་ཕྱེ་བའི་གསུམ་པ། ཉེ་རབས་ཀྱི་རྩོམ་རིག་སྐོར་བཤད་ཡོད། ཁ་ཚོ་སྔ་མ་ཕྱི་ཚ་ཡ་དེ་ནས་མ་ཚགས་ཤོག་འདྲ་ཞིག་བྱས་ན་ཡག་ས་རེད། དེ་ནས་ཨེ་ཤེ་ཡ་གི་རྩོམ་རིག་ཐད་ལ་དུས་རབས་དབྱེ་མཚམས་མི་འདྲ་བ་གསུམ་བྱས་ནས། དང་པོ་དེ་གནའ་རབས་སྟོད་སྨད་རྩོམ་རིག་ཟེར་མཁན་དེ་རེད། དེ་ཁ་སང་ནས་ཞུས་ཚར་བ་རེད། གཉིས་པ་དེ་གནའ་རབས་བར་མའི་རྩོམ་རིག་ཟེར་མཁན་དེ་རེད། དེ་ཁ་སང་ཞུས་ཚར། ད་དེ་རིང་བཤད་ཡ་དེ་ཉེ་རབས་ཀྱི་རྩོམ་རིག་ཟེར་མཁན་དེ་རེད། ཨ་ནི། དེ་ཚོ་གང་ག་ཨེ་ཤེ་ཡ་གི་རྩོམ་རིག་ཡིན་པ་ལ། རྩོམ་རིག་གི་རྣམ་པ་དང་ཁ་ཕྱོགས་དང་ངོ་བོ་རྦད་དེ་མི་འདྲ་བ་ཆགས་ཚར། དེ་འདྲའི་མི་འདྲ་བ་ཁྱད་པར་ཆགས་འགྲོ་ཡ་གི་རྒྱུ་རྐྱེན་འདྲ་བོ་དེ་ག་ཐུག་བསྡད་ཡོད་རེད་ཟེར་ན། དང་པོ་ཨ་ལས་དུས་རབས་དབྱེ་མཚམས་བྱས་ནས་བཤད། ཨེ་ཤེ་ཡ་གི་རྩོམ་རིག་གི་ནང་ལོགས་ནས་ཨེ་ཤེ་ཡ་གི་ཉེ་རབས་ཀྱི་རྩོམ་རིག་ཟེར་མཁན་དེ་དུས་རབས་ག་འདྲའི་ཅིག་དང་ལོ་རབས་ག་འདྲའི་ཅིག་གི་ཚད་གཞི་བྱས་ནས་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་ན། ཁ་ཚོ་ཞུས་པ་ནང་བཞིན། ཕྱི་ལོ་དུས་རབས་19་ཚུན་ཆད་ཀྱི་ཨེ་ཤེ་ཡ་གི་རྩོམ་རིག་དེ་ལ་ཉེ་རབས་རྩོམ་རིག་ཟེར། ཕྱི་ལོ་དུས་རབས་19་ཡན་ཆད་ཀྱི་རྩོམ་རིག་དང་། ཨ་ནི་ཕྱི་ལོ་དུས་རབས་5་པ་མན་ཆད་ཀྱི་རོབ་རྩིས་བྱས་ན་ལོ་1400་ཡས་མས་ཀྱི་རྩོམ་རིག་དེ་ལ་ཨ་ནི་དུས་རབས་བར་མའི་རྩོམ་རིག་ཟེར་དེ་ཁ་ཚོ་ཞུས་ཚར། ད་དེ་རིང་བཤད་ཡ་དེ་ཨེ་ཤེ་ཡ་གི་རྩོམ་རིག་ལོ་རྒྱུས་འདི་ག་ཅིག་བཤད། གཉིས་པ་དེ་ཨེ་ཤེ་ཡ་གི་རྩོམ་རིག་དར་ས་གི་ས་གནས་ཁོར་ཡུག་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། དེ་དང་པོ་ཨ་ནི། སྔས་མ། གནའ་རབས་བར་མའི་དུས་རབས་སྐབས་དང་ཨ་ནི་ཉེ་རབས་སྐབས་ཀྱི་ད་རྒྱལ་ཁབ་དང་འདི་གའི་གི་མང་པོ་ཅིག་ད་རྦད་དེ་ཁྱད་པར་ཤོར་ཚར། དཔེར་ན། གནའ་རབས་བར་མའི་དུས་རབས་སྐབས་ཀྱི་བཟོ་འདྲ་ཅིག་ཡིན་ན། ཞན་ཙང་གིས་རྒྱ་གར་འགྲོ་བའི་གི་ལམ་ཡིག་ནང་བྲིས་པ་ནང་བཞིན་བྱས་ན། ཨ་ནི། ཁྲང་ཨན་ནས་ཡར་ལ་ནཱ་ལེནྡྲ་མ་གཏོགས་སླེབས་པའི་གི་ས་མཚམས་དེ་གི་ནང་ལོགས་ལ་རྒྱལ་ཁབ་68་ངོས་འཛིན་བྱས་པ་རེད། རྒྱལ་ཁབ་ས་གནས་68་ཅིག་བཤད་པ་རེད། དེ་ཙང་རྒྱལ་ཁབ་དབྱེ་མཚམས་འདྲ་བོ་དེ་དེ་འདྲ་ཆགས། རྒྱ་གར་སྐབས་དེ་དུས་རྒྱ་གར་ཤར་ཕྱོགས་རྒྱ་གར་ལྷོ་ཕྱོགས་གཅིག་པོ་ལ་རྒྱལ་ཕྲན་ཨ་ནི་70་དེ་ཁ་ཤས་བྱས་བསྡད་ཡག་དེ་ཤེས་རེད། སྐབས་དེ་དུས་ཀྱི་བཤད་སྟངས་དེ་ཁ་ཁ་རུ་ཕར་ཕུད། ད་དུས་རབས་19་ཚུན་ཆད་ཀྱི་ཨེ་ཤེ་ཡ་གི་རྩོམ་རིག་གི་ཁྱབ་ཁོངས་ཀྱི་ས་ཆ་འདྲ་བོ་དེ་ག་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ས་ཡི་གོ་ལའི་ཁྱོན་དེ་ཁ་ཚོ་བཤད་པ་ནང་བཞིན་ས་ཡི་གོ་ལའི་གི་ས་ཐིག་ཨང་ཀི་20་པ་ནས་འགོ་བཙུགས་ནས་ཨང་ཀི་120་པ་གི་ས་ཆ་དེ་རེད། དེའི་གི་ནང་ལོགས་ལ་ཨ་ནི་གླིང་ཆེན་པོ་ལྔ་ཟེར་ནས་བཤད་གི་ཡོད་རེད། ཨ་ནི་ཡ་གླིང་དུ་གཅིག་བྱས། ཨ་ནི་ཧྥེ་གླིང་དུ་གཉིས་བྱས། མཚོ་གླིང་དུ་གསུམ་བྱས། མེ་གླིང་དུ་བཞི་བྱས། ཨོ་གླིང་དུ་ལྔ་བྱས། ལྔ་བྱས་ནས་བཤད་གི་ཡོད། ཡ་གླིང་ཟེར་དེ་རྒྱ་སྐད་ཐོག་ཡ་ཙོའུ་ལབ་དེ་དེ་རེད། ཨེ་ཤེ་ཡ་ལབ་དེ་དེ་རེད། ཨེ་ཤེ་ཡ་ལབ་དེ་དེ་ལ་ཨ་ནི་ད། དེ་རིང་ཁ་ཚུགས་ཚུན་ལ་ཕྱི་ལོ་2011་ཡས་མས་སྐབས་ངེད་ཀྱིས་མཐོང་ཡག་གི་དྲ་རྒྱ་གཅིག་ཡང་དེ་གཞི་བཟུང་བྱས་ཚེ་སྔས་མ་སྤུ་གུ་ཆུང་ཆུང་སྐབས་ཕྱི་ལོ་1956་ལོ་ལ་ཨ་ནི་པར་བྱུང་ཆོག་གི་རྒྱ་བོད་ཤེས་བྱ་གི་ཚིག་མཛོད་ཀྱི་ནང་ལོགས་ད་ལྟས་འདྲ་གི་མི་འདུག་དེ་ངེད་ལ་དཔེ་ཆ་བཞག་ན་འབྲས་ལྗོངས་དེ་ཚོ་ཡང་རྒྱལ་ཁབ་བརྩིས་ཡོད་རེད། ཨ་ནི་ཕྱི་ལོ་2011་ལོ་ལ་འདི་ག་ལ་དེ་ཚོ་བརྩི་ས་ཡོད་མ་རེད། ཕྱི་ལོ་1970་དེ་ཚོ་ནས་འབྲས་ལྗོངས་བརྒྱུད་འདི་ཚར་བྱས་ཙང་ད་ཕྱི་ལོ་2011་ལོ་ངས་མཐོང་ཡག་གི་དྲ་རྒྱ་དེ་གཞི་བཟུང་བྱས་ནས་ཞུས་ན། ཨེ་ཤེ་ཡ་ལ་རྒྱལ་ཁབ་49་ཟིག་ཡོད། གཉིས་པ་དེ་ཧྥེ་གླིང་ཨ་ཧྥེ་རི་ཁའི་གླིང་དེ་རེད། ཨ་ཧྥེ་རི་ཁའི་གླིང་ལ་རྒྱལ་ཁབ་58་ཟིག་ཡོད་རེད། འོ་དེ་ཡར་བསྡོམས་བྱས་ན་གང་ཅི་རྒྱལ་ཁབ་བརྒྱ་དང་ག་ཚོད་ཆགས་འགྲོ་དེ་བདུན་ཟིག་ཆགས་འགྲོ། འོ་བྱས་ཙང་འཛམ་གླིང་ཤར་ནུབ་གཉིས་སུ་ཕྱེ་བའི་འཛམ་གླིང་ཤར་ཕྱོགས་ཀྱི་རྒྱལ་ཁབ་ལ་ད་ལྟའི་ཆ་ལ་རྒྱལ་ཁབ་107་ཟིག་ཡོད་ས་རེད། དེ་ནས་གླིང་ཆེན་པོ་ལྔ་གི་ནང་ལོགས་ནས་ད་གླིང་གསུམ་པ་དེ་ག་རེ་རེད་ཟེར་ན། དེ་རེད། ཡུ་རོབ་ཀྱི་གླིང་དེ་རེད། ཡུ་རོབ་ཀྱི་གླིང་དེ་ལ་དེ་ནས་རྒྱལ་ཁབ་47་ཙམ་ཡོད་ས་རེད། དེ་ནས་མེ་གླིང་ཨ་མེ་རི་ཀའི་གླིང་དེ། ཨ་མེ་རི་ཀའི་གླིང་དེ་ལ་བྱང་ཨ་མེ་རི་ཀའི་གླིང་ཆེན་དང་ ལྷོ་ཨ་མི་རི་ཀའི་གླུ་གཞས་ཟེར་ནས་གཉིས་བཤད་ཤག་བྱང་ཨ་མི་རི་ཀའི་གླུ་གཞས་ཀྱི་ནང་ལོགས་ལ་བརྒྱ་ཁ་37ཙམ་ཡོད་ས་རེད། དེ་ནས་ལྷོ་ཨ་མི་རི་ཀའི་གླུ་གཞས་ནང་ལོགས་ལ་བརྒྱ་ཁ་13ཙམ་ཡོད། བསྡོམས་པས་བརྒྱ་ཁ་40ཙམ་ཡོད། དེ་ནས་མཚོ་གླུ། རྒྱ་མཚོ་ནང་ཡོང་མཁན་གྱི་ད་གླུ་ཆུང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 ་དེ་ཚོ། ཨོ་སི་ཀྲི་ལི་ཡ་ལ་སོགས་པའི་གླུ་དེ་ཚོ་རེད། དེ་ནས་མཚོ་གླུ་བསྡོམས་པས་བརྒྱ་ཁ་24ཙམ་ཡོད་ས་རེད། ཨོ་བྱས་ཙང་ད་དེ་གའི་གང་ག་དེ་ནུབ་ཕྱོགས་ཀྱི་གླུ་རེད། ནུབ་ཕྱོགས་ཀྱི་གླུ་གི་བརྒྱ་ཁ་དེ་ཚོ་གང་ག་ཡར་བསྡོམས་བྱུང་དུས་སྐབས་ལ་བརྒྱ་ཁ་120ཟེར་བ་རེད། བྱས་ཙང་ད་བརྒྱ་ཁ་120དེ་ནུབ་ཕྱོགས་ཀྱི་བརྒྱ་ཁ་རེད། བརྒྱ་ཁ་107དེ་ཤར་ཕྱོགས་ཀྱི་བརྒྱ་ཁ་རེད། ད་ལྟ་ང་ཚོ་བཤད་ཡག་གི་ཉེ་རབས་ཤར་ཕྱོགས་ཀྱི་རྩོམ་རིག་ལོ་རྒྱུས་བཤད་ས་གི་བཤད་ཡག་གི་རྩོམ་རིག་གི་ཁྱབ་ཁོངས་དེ་ག་ཚོད་ཡོད་རེད་ཟེར་ན། བརྒྱ་ཁ་107གི་ནང་ལ་ཚུད་དེ་དེ་རེད། དེ་ལ་དུམ་བུ་གཉིས་སུ་ཕྱེ་བྱས་བྱས་ནས། ཨ་ནི་ཡ་གླུ་གི་བརྒྱ་ཁ་49། ཕེ་གླུ་གི་བརྒྱ་ཁ་58། ཨོ་བྱས་ཙང་དེ་གི་ད་ལྟའི་ཨེ་ཤེ་ཡ་གི་ཉེ་རབས་ཀྱི་རྩོམ་རིག་བཤད་ས་གི་ས་ཁོངས་འདྲ་པོ་དེ་དེ་རེད། ད་ས་ཁོངས་དེ་གི་ནང་ལོགས་ལ་ཡ་ཏོག་ཙམ་ཅིག་གི་ད་རྩོམ་རིག་གི་རྒྱ་ཆེ་བ་ན་དང་། འཛམ་གླིང་སྤྱི་ཁྱབ་ཀྱི་ཐོག་ལ་ཏོག་ཙམ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་གཙོ་བོ་འདྲ་པོ་དེ་དེའི་ནང་ནས་སུ་ཞུགས་ཡོད་རེད་ཟེར་ན། ཨ་ནི་རྒྱ་གར་བྱས། རྒྱ་ནག་བྱས། ཇ་པན་བྱས། གཙོ་བོ་དེ་ཚོ་བྱུང་བ་རེད། དེ་དུས་རབས་19ཚུན་ཆད་ཀྱི་ཤར་ཕྱོགས་པའི་གི་རྩོམ་རིག་གི་ནང་ལོགས་ནས་འཛམ་བུ་གླིང་ལ་ཤུགས་རྐྱེན་ངེས་ཅན་སྤྲད་ཐུབ་མཁན་གྱི་ད་རྩོམ་རིག་གི་བྱུང་བ་གྲགས་ཆེ་བ་དེ་དེ་ཚོ་བྱུང་བ་རེད། ཨོ་འདི་གི་བྱས་ཙང་ད་ཨེ་ཤེ་ཡ་གི་རྩོམ་རིག་ལ་དུམ་ཚན་གསུམ་དུ་ཕྱེ་བའི་ཨ་ནི་ཉེ་རབས་ཀྱི་རྩོམ་རིག་དུས་རབས་19ཚུན་ཆད་ཀྱི་རྩོམ་རིག་ཞུ་ས་གི་རྒྱལ་ཁབ་དང་བར་མའི་གི་རྩོམ་རིག་དང་མ་འདྲ་བ། རྩོམ་རིག་གི་རྣམ་པ་དང་གཞན་ཞིག་ཏུ་ཁ་ཕྱོགས་ནས་འགྲོ་ཡ་དང་། རྩོམ་རིག་གི་རྣམ་པ་ཁ་ཁ་ཞིག་ཆགས་དགོས་རྒྱུ་རྐྱེན་ག་ཐུག་པ་རེད་ཟེར་དེ། དེའི་རྒྱུ་རྐྱེན་དེ་དུས་རབས་19པ་ནས་ནུབ་ཕྱོགས་པའི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་ལག་ལེན་ལག་བསྟར་གྱི་འོག་ནས་ཨེ་ཤེ་ཡ་དང་ཤར་ཕྱོགས་དང་ཧྥེ་གླིང་གི་ཐོག་ལ་བཙན་འཛུལ་རབ་དང་རིམ་པ་བྱས། དུས་བདེ་རབ་དང་རིམ་པ་བྱས། གཉའ་གནོན་རབ་དང་རིམ་པ་བྱས། རྒྱལ་ཁབ་འཕྲོག་མི་སེར་སྤེལ་ཡུལ་གྱི་ལུང་པ་བྱས། དཔེ་ཆ་བཞག་ན་རྒྱ་གར་འདྲ་ཅིག་ཡིན་ན་ད་ཕལ་ཆེར་དུས་རབས་15ཡས་མས་ནས་ད་འགོ་བཙུགས་ཚར་རེད། ཡིན་ན་རྒྱ་ཆེན་པོ་གང་ཡང་མ་རེད་དེ། རྒྱ་གར་ལུང་པའི་གི་ནང་ལོགས་ལ་ནུབ་ཕྱོགས་ཀྱི་གོམ་པ་དང་པོ་སྤོ་མཁན་ད་སྔས་མ་སྤྱི་ལོ་མ་ཚུད་པའི་སྔས་ཀྱི་ཨ་ཤོ་ཀ་གི་སྤོ་སྤོ་ཀ་ཨེ་ལེན་ཛེ་ཏི། གྷི་རི་སི་གི་དམག་དཔོན་ལོ་རྒྱུས་དང་སྐད་གྲགས་ཆེན་པོ་ཨེ་ལེན་ཛེ་ལོ་30 སོ་ཁ་ཤས་མ་གཏོགས་བཞུགས་ཡོད་མ་རེད། དེ་ནས་ཨ་ཤོ་ཀ་དང་ང་ཚོ་ཇིང་གི་སི་ཁཱན་ནང་བཞིན་བྱུང་ཡོད། ཡིན་ན་དེ་ཚོ་ད་བསྐལ་པ་སྔ་མའི་སྐབས་རེད། ད་དེའི་ཕྱིས་སུ་རྒྱ་གར་ནང་ལོགས་ལ་ནུབ་ཕྱོགས་པ་གོམ་པ་དང་པོ་སྤོ་མཁན་དེ་པོར་ཅུ་གལ་ལས་དུས་རབས་15ཡས་མས་ནས་སླེབས་ཚར། ད་ལྟ་གི་པོན་ཌི་ཅེ་རི་ས་ཆ་དེ་ཚོ་ཟིན་དེ་གི་ཕལ་ཆེར་ཁོང་ཚོ་ཡོད་ས་ཡོད། ཨོ་ཊི་དང་གཅིག་བྱས། པོན་ཌི་ཅེ་རི་དང་གཉིས་བྱས། གོ་བ་དང་གསུམ་བྱས། འོ་འདི་ས་ཆ་དེ་ཚོ་རིམ་པས་བཞིན་དུ་དེ་ཚོ་དང་པོ་པོར་ཅུ་གལ་དང་པོ་ཡོང་དུས་སྐབས་ལ་འཆར་གཞི་གྲ་སྒྲིག་དམིགས་བསལ་གང་ཡང་ཡོད་མ་རེད། གྲུ་གཟིངས་ནང་ལོགས་ལ་ཨ་ནི་པོར་ཅུ་གལ་གི་གཙང་པོ་དེ་དེ་ནས་མར་མུ་མཐུད་ནས་ཅིག་སླེབས་ཡོང་དུས་སྐབས་ལ་ཧྥ་རན་སི་སླེབས། འཇར་མ་ནི་སླེབས། དེ་ནས་མར་ད་དབྱིན་ཇིའི་ལུང་པ་ནས་སླེབས། དེ་ནས་རྒྱ་གར་ལྷོ་ཕྱོགས་མ་གཏོགས་ཡོང་གི་རེད། འོ་དེའི་ནང་ལོགས་ལ་གྲུ་གཟིངས་ནང་ཚོད་ལྟ་བྱས་ནས་སླེབས་པ་དེ་ཐེངས་དང་ད་དེ་སྒྲུང་དེ་ཚོ་རིང་པོ་བཤད་ས་ཡོད་ས་མ་རེད། དེ་ནས་ང་ཚོ་འདི་རྩོམ་རིག་ལོ་རྒྱུས་མ་ཆགས་ནས་སྤྱིར་བཏང་གི་ལོ་རྒྱུས་ཆགས་སོང་རེད་ཟེར། གཉིས་པ་དེ་བྱས་ཙང་པོར་ཅུ་གལ་གི་མི་དེ་ཚོ་གྲུ་གཟིངས་ཕར་འགྲོ་ཚུར་འགྲོ་དེ་དུས་སྐབས་ལ་ཨ་ནི་ཧྥ་རན་སི་ལམ་ཁ་གཙང་པོའི་ལམ་ཁ་དེ་འཁེལ་གི་ཡོད་པ་ཡིན་ཙང་ནི་ད་ཁོང་ཚོ་ཡི་དེའི་རྗེས་ལ་འགྲོ་བྱས་ཨ་ནི་རྒྱ་གར་ཡོང་ཤེས་མཁན་ཆགས། རྒྱ་གར་ཡོང་ས་ཟིན། དེའི་རྗེས་ལ་དེ་ནས་མར་ད་གཙང་པོ་དེ་འཇར་མ་ནི་ནས་མར་བརྒྱུད་ནས་འགྲོ་དགོས་རེད། ང་དེ་གཙང་པོ་དེ་འཁྲིས་ལ་འགྲོ་མྱོང་ཡོད། འགྲོ་མྱོང་ཡོད་པ་མ་ཟད་དེ་ཧྥ་རན་སི་ནས་དེ་གནམ་གྲུ་ནང་ཕར་འགྲོ་དུས་སྐབས་ལ་ཧྥ་རན་སི་གི་ལུང་པ་དེ་བོད་ལུང་པ་འདྲ་བོ་རེད། མང་ཆེ་དེ་གངས་རི་བཀག་དེ་གངས་རི་རེད། དེ་ནས་པོར་ཅུ་གལ་གི་གཙང་པོ་རེད་ཟེར་ནས་ངོ་སྤྲད། པོར་ཅུ་གལ་ནས་མར་སླེབས་འཇུག་གི་གཙང་པོ་ད་ཧྥ་རན་སི་ནས་མར་གནམ་གྲུ་ནང་མར་བཏང་ན་སིག་སིག་ཏིག་ཏིག་མཐོང་དགོས་ཟེར། ཡུ་རོབ་དེ་ཚོ་ས་ཆེན་པོ་མ་རེད། ས་ཆུང་ཆུང་རེད་བ། ཨོ་དེའི་གཙང་པོ་དེ་ཚོ་ད་དེ་ནས་མར་འཇར་མ་ནི་ནས་མར་ཡོང་དགོས་ལ། འཇར་མ་ནི་གི་བོན་ཡུ་ནི་ཝར་སི་ཊི་འོ་ས་དེ་ནས་མར་ཨ་ནི་ཁོང་ཚོ་གི་གཙང་པོ་དེ་ཚོ་ལ་ཟམ་པ་གུ་ཞུ་མོ་ཞིག་རྒྱག་ཆོག་གི་ཡོད་མ་རེད། ག་རེ་ཟེར་ན་ཁོང་ཚོ་གི་གཙང་པོ་ནང་ལོགས་ནས་མར་གྲུ་གཟིངས་འགྲོ་དགོས། གྲུ་གཟིངས་ཡང་མཐོ་པོ་ཞེ་དྲག་རེད། དེ་ནས་བྱས་ཙང་ཟམ་པ་ལ་ཐུག་ཡོང་དགོས་ཡོད་ཟེར་ན་ཟམ་པ་རྒྱག་ན་ཟམ་པ་ཁ་ཤས་ཡོང་གི་འདི་རེད། ཁ་ཚུར་ཡོད་ཞེས་ཕར་རྒྱག་ཡོང་གི་དེ་འདྲ་ཅིག་རྒྱག་ན་མ་གཏོགས། ཨོ་བྱས་ཙང་ད་དེ་ནས་མར་དེ་ནས་རིམ་པས་བཞིན་དུ་ཡོང་། རྒྱ་གར་ཡོང་། རྒྱ་གར་ནས་ཅ་ལག་འདྲ་མི་འདྲ་ཕར་ཁྱེར། དེ་གནས་ཚུལ་དེ་དབྱིན་ཇི་གིས་ཤེས་ཡོང་དུས་སྐབས་ལ་དབྱིན་ཇི་རྒྱལ་ཐོག་བརྒྱད་པའི་སྐབས་དེ་རེད། ཨ་ནི་བྱས་ཙང་དྲི་རྫི་ནང་ལོགས་ལ་རྒྱ་གར་འགྲོ་ཡ་འགོ་བཙུགས་པ་རེད། དེ་དྲི་རྫི་དེ་ད་ལྟ་ཡིན་གྱི་ལོན་ཌོན་གྱི་དེ་ཟམ་པ་ཆེན་པོ་དེ་འཁྲིད་ཐུབ་པ་ཅིག་ལ་འགྲེམས་སྟོན་བྱས་ནས་བཞག་ཡོད་རེད། ང་འགྲོ་མྱོང་དེ་ནང་དེ་ལྟད་མོ་ལྟ་ས་འགྲོ་མྱོང་དེ། ཨོ་བྱས་ཙང་དེ་ནས་དབྱིན་ཇི་གིས་བཙན་འཛུལ་བྱས། ཨ་ནི་བར་ཅིག་ལ་པོར་ཅུ་གལ་དང་ཧྥ་རན་སི་ཁོ་རང་ཚོ་ནང་འཛིང་། ཨ་ནི་དེའི་རྗེས་ལ་ཧྥ་རན་སི་དང་དབྱིན་ཇི་འཛིང་། ཨ་འདྲས་བྱས་བྱས་ནས་རྦད་དེ་ཁོ་ང་ཚོ་ཤག་དེ་འདྲ་ཆུ་འཛིང་བ་ནང་བཞིན་བྱས་ནས་ད་རིམ་པས་བྱས་ནས་མདོར་བསྡུས་ནས་ཞུས་པ་ཡིན་ན། ཨ་ནི་ག་ལེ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 ་རིམ་པས་བྱས་ནས་ད་ནུབ་ཕྱོགས་པའི་གི་མི་སེར་སྤེལ་ཡུལ་རིང་ལུགས་བྱས་ནས་རྒྱ་གར་ཡོངས་རྫོགས་འཇིག་པ་རེད། རྒྱ་གར་རྦད་དེ་གནམ་གྱི་ས་བཀབ་པ་ལྟ་བུའི་རྒྱ་གར་ཆེན་པོ་འདི་དབྱིན་ཇི་གླིང་ཕྲན་ས་ཆ་ཆུང་ཆུང་གཅིག་གིས་ཟིན་པ་རེད། དེ་ནས་ད་ག་ནང་བཞིན་གྱི་ཐའི་ལེན་ཌི་ཟིན་པ་རེད། ཨ་ནི་ཤྲི་ལང་ཀ་ཟིན་པ་རེད། འབར་མ་ཟིན་པ་རེད། དེ་ནས་ནེ་པ་ལི་ཟིན་རེད། འབྲུག་ཟིན་པ་རེད། ད་ཆ་ཚང་ཟིན་རེད། འོ་དེ་འདྲ་བྱས་ནས་ད་དུས་རབས་19གི་བར་དུས་རབས་18 19ནས་ཨེ་ཤེ་ཡ་ཕལ་ཆེ་བ་དེ་ནུབ་ཕྱོགས་པའི་མི་སེར་སྤེལ་ཡུལ་རིང་ལུགས་ཀྱི་ས་གནས་ཆགས་པ་རེད། ད་ག་ནང་བཞིན་གྱི་རྒྱ་ནག་རེད། མན་ཇུ་གོང་མ་ཏཱ་ཀོང་གི་སྐབས་ནས་འགོ་བཙུགས་བྱས་ནས་དེ་ནས་དབྱིན་ཇི་གི་ཉལ་ཐ་གི་དམག་འཁྲུག་དེ་སླེབས་པ་རེད། ཡུན་རིང་པོ་ཞིག་འགོར་ཡོད་མ་རེད། ཨ་ནི་བྱས་ཙང་ཧོང་ཀོང་རྩིས་སྤྲད་བཟོ་གི་ཐུག་དེ་པོར་ཅུ་གལ་ལ་ཨོ་མིན་རྩིས་སྤྲད་བཟོ་གི་ཐུག་ཡ་ད། ད་ག་ནང་བཞིན་གྱི་ཨ་ནི་མ་ཁོ་ཆིངས་ཡིག་བཞག་ནས་ཐེ་ཝན་རི་ཝེ་ར་རྩིས་སྤྲད་བཟོ་ཡ་ལ་སོགས་པའི་ཨ་ནི་བྱས་པ་མ་ཟད། ཨ་ནི་ཧྲང་ཧའེ་ལ་རྒྱལ་ཁབ་བརྒྱད་ཀྱི་གཞུང་ཚབ་བཙུགས་བྱས་ནས་ད་རྦད་དེ་དེ་ཆགས་མི་སེར་སྤེལ་ཡུལ་རིང་ལུགས་ཆགས་པ་རེད། ད་རྒྱལ་ཁབ་ཨེ་ཤེ་ཡ་དང་འཛམ་གླིང་གི་ནང་ལོགས་ལ་རྒྱལ་ཁབ་ཆེ་ཤོས་ས་རྒྱ་ཆེ་ཤོས་རྒྱ་དཀར་ནག་གཉིས་དེ་འདྲ་ཆགས་པ་རེད། ཨུ་རུ་སུ་འདྲ་ཅིག་ཡིན་ན་ད་ཕྱེད་ཀ་ཡུ་རོབ་རེད། ཕྱེད་ཀ་ཤར་ཕྱོགས་རེད། གང་ལྟར་ཡང་ལོ་བརྒྱ་ཕྲག་ཁ་ཤས་ཀྱིས་དེ་སོང་ཕྱིན་ནས་བསྡད་པ་རེད། མཐའ་མ་ཨོ་རེད། ཨོ་ད་དུས་རབས་19པའི་སྐབས་ལ་མ་གཏོགས་ཨུ་རུ་སུ་ཨོ་ཙི་ཤོར། ཡིན་ན་ཡང་ཨུ་རུ་སུ་མང་ཆེ་དེ་ནུབ་ཕྱོགས་ནང་ལ་ཕར་ཆགས་འགྲོ་གི་འདུག་ཨོ་དེ་འདྲ་ཞིག་རེད། བྱས་ཙང་དེ་དཔེ་མཚོན་ཆུང་ཆུང་ཞིག་རེད། བྱས་ཙང་ད་རྒྱ་ནག་ནས་འགོ་བཙུགས་ནས་དེ་ནས་ད་ཇ་པན་དེ་བཙན་རྒྱལ་རིང་ལུགས་ཆགས་པར་ཕར་ཕུད་པས། དེ་ལས་གཞན་པའི་ཀམ་པོ་ཌི་ཡ་ཡིན་ན་འདྲ། ལའོ་སི་ཡིན་ན་འདྲ། ཨ་ནི་སིང་ག་པོར་ཡིན་ན་འདྲ། མ་ལེ་ཤི་ཡ་ཡིན་ན་འདྲ། ཝེ་ཏི་ནམ་ཡིན་ན་འདྲ། དེ་རྒྱལ་ཁབ་ཆ་ངེས་ཆེ་ངེས་ཡོངས་རྫོགས་དེ་དེ་ནས་ནུབ་ཕྱོགས་པའི་གི་མི་སེར་སྤེལ་ཡུལ་རིང་ལུགས་ཆགས་པ་རེད། དེ་འདྲའི་ཆགས་པ་ལ་བརྟེན་ནས་རིམ་པས་བཞིན་དུ་ཨ་ནི་ཤར་ཕྱོགས་པའི་རིག་གནས་ཀྱི་ཤུལ་བཞག་ཆོས་ལུགས་ཀྱི་ཤུལ་བཞག་ཨ་ནི་ས་གནས་ཀྱི་ཤུལ་བཞག་གནས་རྩ་ཆེན་པོ་ཅ་ལག་རྩ་ཆེན་པོ་དཔེར་ན་ཐ་ན་རྒྱ་གར་ཡིན་ན་དབང་ཕྱུག་གི་གནས་རྩ་ཆེན་པོ་མང་པོ། ནང་པའི་གནས་རྩ་ཆེན་པོ་མང་པོ་བཅས་ལ་གོད་ཆག་ཐེབས་པ་རེད། ཨོ་དེ་འདྲའི་བྱས་བྱས་ནས་བྱས་ཙང་ད་ཨ་ནི་ལོ་བརྒྱ་ཕྲག་ཁ་ཤས་ཅིག་གི་ནང་ལོགས་ལ་ནུབ་ཕྱོགས་པའི་གི་དམག་གི་ཤུགས་རྐྱེན་དང་དེ་ནས་ཐ་ཅི་ཀེ་ཏི་ཆབ་སྲིད་ཀྱི་ཤུགས་རྐྱེན་འོག་ནས་ཤར་ཕྱོགས་པ་མི་སེར་སྤེལ་ཡུལ་རིང་ལུགས་བྱས་ནས་གོད་ཆག་ཆེན་པོ་ཞུ། དཔལ་འབྱོར་གོད་ཆག་བྱས་པ་རེད། མི་རིགས་ཀྱི་གོད་ཆག་བྱས་པ་རེད། རིག་གནས་གོད་ཆག་བྱས་པ་རེད། ཆོས་ལུགས་གོད་ཆག་བྱས་པ་རེད། བྱས་ཙང་ད་དེ་འདྲའི་གོད་ཆག་མང་པོ་བྱས་པའི་གི་རྗེས་ལ་ད་དུས་རབས་19པའི་གི་རྩོམ་རིག་འབྲི་ས་སླེབས་འོང་དུས་སྐབས་ལ་ཤར་ཕྱོགས་པ་རྨོངས་གཉིད་གསར་པ་ཅིག་སད་པ་རེད་ཡ། བསམ་བློ་གསར་པ་ཅིག་སླེབས་པ་རེད། རྨོངས་གཉིད་གསར་པ་ཅིག་སད་པ་རེད། བག་ཆགས་གསར་པ་ཅིག་སྨིན་པ་རེད། བྱས་ཙང་དུས་རབས་19ཚུན་ཆད་ཀྱི་ཤར་ཕྱོགས་པའི་གི་རྩོམ་རིག་དེ་ཨ་ནི་དེ་ག་རེ་ཟེར། དུས་རབས་བར་མའི་སྐབས་ཀྱི་རྩོམ་རིག་དང་མ་འདྲ་བའི་ཁྱད་པར་སླེབས་དགོས་ཡ་གི་རྒྱུ་རྐྱེན་དེ་ག་ནས་སླེབས་པ་རེད་ཟེར་ནས་དེ་ངས་ཞུས་པ་ཡིན། རྒྱུ་རྐྱེན་དེ་བྱས་ཙང་དེ་འདྲས་ཀྱི་ཨ་ནི་དཀའ་ངལ་ཤུགས་དྲག་མང་པོ་ཅིག་འཕྲད་པ་ལ་བརྟེན་ནས་དེ་ནས་མི་གི་བསམ་བློ་གི་ཐོག་ལ་འགྱུར་བ་ཐེབས། སྔོན་མའི་གི་བསམ་བློ་ལས་བསམ་བློ་གསར་པ་ཅིག་འདུ་ཤེས་གསར་པ་ཅིག་འཚོལ་སྙེག་གསར་པ་ཅིག་སླེབས་དགོས་ཡ་རྒྱུ་རྐྱེན་དེ་དེ་འདྲས་བྱས་ནས་སླེབས་པ་རེད། དེ་ཡིན་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། གནའ་རབས་བར་མའི་གི་དུས་རབས་དང་ཉེ་རབས་ཀྱི་དུས་རབས་བར་གྱི་རྩོམ་རིག་གི་མི་འདྲ་བའི་ཁྱད་པར་ཤོར་དགོས་ཅིག་དེ་རེད། ད་རྩོམ་རིག་མི་འདྲ་བའི་ཁྱད་པར་ཤོར་དགོས་ཡ་རྒྱུ་རྐྱེན་གཉིས་པ་དེ་ག་རེ་རེད་ཟེར་ན། དེ་ནས་དུས་རབས་18ཀྱི་གཞུག་དུས་རབས་18 19གི་འགོ་ནས་བཟུང་སྟེ་ཤར་ཕྱོགས་པའི་ཨ་ནི་རྒྱལ་ཁབ་མང་པོ་ཅིག་གི་སློབ་སྦྱོང་བཟོ་ས་གི་གཙོ་བོ་དང་སློབ་གྲྭ་ཆེན་པོ་སྐྱེལ་ས་མང་ཆེ་བ་དེ་ནུབ་ཕྱོགས་ལ་འགྲོ་ཡག་གི་འགོ་འཛུགས་བྱས་པ་རེད། རྒྱ་གར་ཡིན་ན་ད་དེ་འདྲའི་འགྲོ་མཁན་ནང་ལས་སྔ་ཤོས་དེ་རྒྱ་གར་ཆགས་བསྡད་རེད། ག་རེ་ཟེར་དུས་སྐབས་ལ་ནུབ་ཕྱོགས་པའི་དབང་སྒྱུར་བཟོ་སྔ་ཤོས་ཀྱི་ལུང་པ་ཡིན་ཙང་ནས། ཨ་ནི་བྱས་ཙང་རྒྱ་གར་གྱི་གནའ་བོའི་གི་རྩོམ་པ་པོ་གྲགས་ཆེ་བ་མཁས་པ་གྲགས་ཆེ་བ་མང་ཆེ་བ་དེ་འགྲོ་ས་དེ་རྒྱ་གར་ནས་ཁེ་ད་སློབ་གྲྭ་ངེས་ཅན་ཐེབས་ཚར་བའི་རྗེས་ལ་དབྱིན་ཇིའི་ལུང་པ་ནང་འགྲོ། Oxford University ལ་སོགས་པའི་ཨ་ནི་སློབ་གྲྭ་ཆེན་པོ་དེ་གའི་གི་ནང་ལོགས་ནས་ཕྱི་རྒྱལ་སྐད་སྦྱངས། ཕྱི་རྒྱལ་གྱི་ཡི་གེ་སྦྱངས། ཕྱི་རྒྱལ་གྱི་ཚན་རིག་སྦྱངས། ཕྱི་རྒྱལ་གྱི་དཔལ་འབྱོར་དམག་དོན་ཆབ་སྲིད་ཁྲིམས་ལུགས་ཨ་ནི་རྩོམ་རིག་དེ་ཚོ་གང་ག་ཕྱི་ལོགས་ནས་སྦྱོང་ཡག་གི་འགོ་འཛུགས་བྱས་པ་རེད། ད་ག་ནང་བཞིན་གྱི་རྒྱ་ནག་ད་རྒྱ་གར་གྱི་དེ་འདྲ་བྱས་པའི་རྗེས་རེ་རེ་རེ་བྱེད་ས་ཡོད་ས་མ་རེད། ད་རྒྱ་གར་ནང་རྩོམ་པ་པོ་གྲགས་ཆེ་ཤོས། རྒྱ་གར་གཅིག་པོ་མིན་ནས་ཨེ་ཤི་ཡ། ཨེ་ཤི་ཡ་གཅིག་པོ་མིན་ནས་འཛམ་གླིང་གི་ཐོག་ལ་རྩོམ་རིག་གི་ཤུགས་རྐྱེན་ཆེན་པོ་སྟེར་ཐུབ་མཁན་གྱི་ད་དུས་རབས་19་པ་ཚུན་ཆད་ཀྱི་རྩོམ་པ་པོ་གྲགས་ཆེ་ཤོས་ཨང་དང་པོ་དེ་ར་བིན་དྲ་ཐེ་ཀོར། ར་བིན་དྲ་ཐེ་ཀོར་རྒྱ་གར་ལུང་པའི་ནང་ལོགས་ནས་སློབ་སྦྱོང་བྱས་པ་རེད། དེ་ནས་མཐར་ཕྱིན་ནས་དཔེ་ད་དབྱིན་ཇིའི་ལུང་པ་ནས་སུ་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ནས་སོང་བྱས། དེ་ནས་སྦྱངས་པ་རེད། རྩོམ་རིག་དེ་ནས་སྦྱངས་པ་རེད། བྱས་ཙང་ཁོ་ནུབ་ཕྱོགས་པའི་གི་རྩོམ་རིག་གི་ཡིན་ན་རེད། བསམ་བློའི་གི་འདུ་ཤེས་འཛིན་སྟངས་ག་རེ་ཐོག་ལ་ཡིན་ན་ད་ཤུགས་རྐྱེན་ཆེན་པོ་ཐེབས། ད་ག་ནང་བཞིན་གྱི་མ་ཧཱ་ཏ་མ་གྷན་དྷི་ཇི་དབྱིན་ཇིའི་ལུང་པ་ནས་སོང་རེད། དེ་ནས་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ནང་ནས་ཐོན་བཅུག་ད་ག་ནང་བཞིན་ཌོག་ཊར་ཨམ་བེད་ཀར་དབྱིན་ཇིའི་ལུང་པ་ནས་སོང་བཅུག་སློབ་གྲྭ་ཆེན་པོ་ཐོན་བཅུག་བྱས་ཙང་ཨེ་ཤེ་ཡ་གི་ནང་ལོགས་ནས་ཤེས་ཡོན་ཅན་གྱི་མི་སྣ་ཅིག་ཡིན་ནས་བཟུང་པ་ཅིག་ལ་50%་བརྒལ་བ་ཅིག་ཡིན་གཅིག་མིན་གཅིག་ནུབ་ཕྱོགས་ལུང་པའི་ནང་ལ་ཕར་འགྲོ་ནས་དམག་དོན། ཆབ་སྲིད། དཔལ་འབྱོར། ཚན་རིག་ཁྲིམས་ལུགས། རྩོམ་རིག་གང་ག་སློབ་སྦྱོང་བཟོ་ཡག་གི་དུས་ཚོད་ཀྱི་འགོ་འཛུགས་སུ་བྱུང་བ་རེད། ད་ག་ནང་བཞིན་གྱི་རྒྱ་ནག་དུས་རབས་19་པའི་འགོ་ནས་རྒྱ་ནག་གི་མཐོ་རིམ་མི་སྣ། རྒྱ་ནག་གོང་མ་དང་འབྲེལ་བ་ཡོད་མཁན་ཡིན་ན་འདྲ། བློན་ཆེན་རྣམ་པ་དང་འབྲེལ་བ་ཡོད་མཁན་ཡིན་ན་འདྲ། མི་ཚང་འབྱོར་ལྡན་གྲལ་རིམ་ཡིན་ན་མང་པོ་ཅིག་དེ་འཚང་ཁ་བྱས་ནས་ཨ་རི་འགྲོ་ས་ཨ་རི་སོང་རེད། ཇ་པན་འགྲོ་ས་ཇ་པན་སོང་རེད། ཧྥ་རན་སི་འགྲོ་ས་ཧྥ་རན་སི་སོང་རེད། དབྱིན་ཇི་འགྲོ་ས་དབྱིན་ཇི། ཉུང་ཉུང་མ་རེད། མང་པོ་ཞེ་དྲག་སོང་། དེའི་ལུགས་སྲོལ་དེ་ཐ་ན་དུས་རབས་20་པའི་དུས་འགོ་དེ་ཚོ་ལ་མའོ་ཙེ་ཏུང་ཡང་ཕ་གི་ཧྥ་རན་སི་འགྲོ་ཡ་ཟིག་རེད། ཧྥ་རན་སིའི་སྐད་ཡིག་དེ་ཚོ་ལ་ཏོག་ཙམ་སྦྱངས་པ་རེད། ཁོ་རང་འགྲོ་ཡ་གཏན་འཁེལ་ཚར་དུས་སྐབས་ལ་ཨ་མ་ན་ནས་དེ་ནས་ཐོལ་རྒྱག་སྒོ་རྒྱག་གྲོངས་ནས་འགྲོ་ཐུབ་ཡོད་མ་རེད། ཏེང་ཞའོ་ཕིང་ཡིན་ན་ཧྥ་རན་སི་ལ་ཕར་སོང་ནས་ལོ་མང་པོ་བསྡད། དེ་ནས་གུང་ཁྲན་ཏང་གི་ལས་ཀ་བྱས་བྱས་ཕ་གི་ནས་བསྡད་མ་ཐུབ་ནས་ཚུར་བོད་ནས་ཐོན་ཡོང་གི་ཐུག་རེད་མ་གཏོགས། རྒྱ་ནག་གོང་མ་མགོ་བསྡུས་བློ་ངན་གྱི་སུན་ཙུན་སེན་ཡིན་ན་བྱས་ཙང་ཕྱི་ལོགས་ཨ་མི་རི་ཀ་ལ་བསྡད་པ་རེད། དབྱིན་ཇིའི་ལུང་པ་ནས་བསྡད་པ་རེད། དེ་ནི་དུས་ཚོད་མང་ཆེ་བ་དེ་ཕྱི་ལོགས་བྱས་རེད། རྒྱ་ནག་གི་ད་དེའི་ཕྱིས་སུ་རྩོམ་པ་པོ་གྲགས་ཆེ་ཤོས་ད་འཛམ་བུ་གླིང་གི་གླིང་ཕྲན་གླིང་གཞན་པའི་ནང་ལོགས་ལ་སྐད་གྲགས་ཡོད་མཁན་ལུའུ་ཞུན་བརྩི་དགོས་རེད། བྱས་ཙང་ལུའུ་ཞུན་དང་པོ་ཧྥ་རན་སི་ལ་སོང་བྱས་རྩོམ་རིག་དང་པོ་སྨན་པ་རེད། ཕ་གིར་སོང་ནས་རྩོམ་རིག་སྦྱངས། ཨ་ནི་ནུབ་ཕྱོགས་པའི་གི་རྩོམ་རིག་གི་ལྟ་གྲུབ་མང་པོ་བསྒྱུར། གཞུང་ལུགས་མང་པོ་བསྒྱུར། དེ་འདྲས་བྱས་ནས་བྱས་ཙང་རྒྱ་ནག་ནང་ལོགས་ལ་རྩོམ་རིག་གསར་པ་ཆགས་དགོས་ཡག་གི་ཤུགས་རྐྱེན་དེ་འདྲས་ཅིག་ཐེབས་པ་རེད། ད་དེ་ཚོ་དཔེ་མཚོན་རེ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 ་ཤེས་གསལ་བོ་ས་མ་རེད། མདོར་བསྡུས་ནས་ཞུས་ན་ཨ་ནི་དུས་རབས་18་ཀྱི་དུས་གཞུག་ནས་འགོ་ཚུགས། ད་དུས་རབས་19་དེ་དུས་འགོ་ནས་བཟུང་སྟེ་ཨ་ནི་ཤར་ཕྱོགས་པའི་ཤེས་ཡོན་ཅན་གྱི་མི་སྣ་ཕལ་པོ་ཆེ་ཅིག་དེ་བརྒྱ་ཆ་མང་ཤོས་ཅིག་དེ་ཨ་ནི་ཡུ་རོབ་དང་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁུལ་ལ་སོང་བྱས་བྱས་ནས་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ་ཚན་རིག་སྦྱངས་པ་རེད། དམག་དོན་སྦྱངས་པ་རེད། དཔལ་འབྱོར་སྦྱངས་པ་རེད། རྫུ་འཕྲུལ་སྦྱངས་པ་རེད། ཁྲིམས་ལུགས་སྦྱངས་པ་རེད། རྩོམ་རིག་སྦྱངས་པ་རེད། དེ་འདྲའི་ལ་བརྟེན་བྱས་བྱས་ནས་ད་རྩོམ་རིག་གི་སྒྲོམ་གཞི་དེ་སྟེང་དུ་རྩོམ་རིག་གི་ཁུངས་འཕེན་སྟངས་འདྲ་བོ་དེ་ཡང་མ་འདྲ་བ་ཆགས་སོང་བ་དེ་འདྲ་རེད། ཨོ་བྱས་ཙང་སྡོམ་བརྒྱབ་ནས་བྱས་ན་ད། ཨེ་ཤེ་ཡ་གི་གནའ་རབས་བར་མའི་གི་རྩོམ་རིག་གི་ཁ་ཕྱོགས་དང་ཉེ་རབས་ཀྱི་དུས་རབས་ཀྱི་རྩོམ་རིག་གི་ཁ་ཕྱོགས་གཉིས་མ་འདྲ་བ་ཆགས་དགོས་ཡ། ཉེ་རབས་ཀྱི་དུས་རབས་ཟེར་ནས་དུས་རབས་19་ཚུན་ཆད་ཀྱི་རྩོམ་རིག་གི་ཁ་ཕྱོགས་གཞན་པའི་གཅིག་དང་ཨ་ནི་ས་མཚམས་གསར་པ་ཅིག་བཞག་དགོས་ཡ་གི་རྒྱུ་མཚན་དེ་འོ་དེ་འདྲ་བྱས་ནས་བྱུང་བ་རེད། འོ་དེ་ཞུས་ཚར་བ་ཡིན། ད་དུས་རབས་19་ཚུན་ཆད་ཀྱི་ནང་ལོགས་ནས་ད་ཤར་ཕྱོགས་པའི་ནང་ལོགས་ལ་རྩོམ་པ་པོ་གྲགས་ཆེ་བ་སུ་དང་སུ་བྱུང་བ་རེད་ཟེར། དེ་ཞུ་གི་ཡིན། ཉེ་རབས་ཤར་ཕྱོགས་པའི་གི་ནང་ལོགས་ད་རྩོམ་པ་པོ་གྲགས་ཆེ་བ་དེ་འཇར་པན་གྱི་ནང་ལོགས་ནས་夏目漱石དང་གཅིག་བྱས། ཅུན་ཁྲེ་ལུང་ཁྲེ་ཅན་དང་གཉིས་བྱས། ཨ་ནི་རྒྱ་ནག་ནས་ལུའུ་ཞུན་དང་གསུམ་བྱས། རྒྱ་གར་ནས་ར་བིན་དྲ་ཐེ་ཀོར་བྱས། འོ་ད་དེ་ཏོག་ཙམ་གྲགས་ཆེ་ཤོས་དེ་དེ་གྲས་དེ་རེད། དེའི་གྲས་དེ་ཚོ་གང་ག་ཡང་སློབ་སྦྱོང་བཟོ་ས་མང་ཆེ་དེ་ག་རེད། ད་གིན་ཞུས་པ་ནང་བཞིན་ད་གིན་རོབ་ཙམ་ཞུས་ཡོད། ལུའུ་ཞུན་གྱི་སྐོར་དེ་ཚོ་ད་ལུའུ་ཞུན་འདི་ནང་ཞེ་དྲག་བྱེད་ས་ཡོད་ས་མ་རེད། ངས་ཁྱོད་ཚོ་ལ་མང་པོ་ལབ་ཚར་ཡོད་རེད། ཕལ་ཆེར་ཁྱོད་ཚོ་ལ་དེ་ཡང་ཆ་དེ་ཚོ་ས་མ་རེད། ཞུ་དེ་ས་མ་རེད། དེ་ལུའུ་ཞུན་སྐོར་དེ་ང་རང་དེ་ངས་རྒྱུས་ཆེན་པོ་མེད། དེའི་ཕྱིས་སུ་ད་ཡང་ཆ་ཡང་ཆ་མང་པོ་བལྟས་དེ་ལས་ད་དེ་སོ་སོ་གི་འདི་གི་འོག་ནས་མར་སླེབས་སོ་དེ་ནང་ལྟ་ཚེ། དེ་ནས་གཉིས་པ་དེ་ར་བིན་དྲ་ཐེ་ཀོར། ཐེ་ཀོར་གྱི་སྐོར་དེ་ཡང་ད་དེ་ཁྱོད་ཚོ་ལ་ངས་ཁྲིད་ཡོད་མེད་མི་ཤེས། ད་ང་རང་ཡིན་ན་དེ་ལ་དཀའ་ལས་མང་པོ་རྒྱག་རེད། ཐེ་ཀོར་སྔོན་མ། ཨོ་ད་དེ་གྲོངས་ཚར་ན་ནི་ལྡི་ལི་གྲོངས་ཚར་བ་དེ་ཕ་གི་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ནང་ལ་བསྡད་སློབ་སྦྱོང་བྱས་ནས་བསྡད་མཁན་བསྡད་ཁ་ཤས་ཀྱིས་ཁྲིད་རོགས། ཁོང་གིས་ར་བིན་དྲ་ཐེ་ཀོར་གྱི་ འདྲའི་གི་སྒྲུང་སྒོ་ར་ཟེར་མཁན་ཅིག་ཡོད། དེ་བོད་ཡིག་ཐོག་བསྒྱུར་ཡོད། དེ་དུས་སྐབས་དེ་ལ་སྒོ་ར་ཐོག་ལ་དཔྱད་རྩོམ་ཙམ་བྲི་རོགས་གྱིས་ཟེར། དེ་ནས་ངས་ཅིག་བྲིས་ནས་ཕུལ། ད་དེ་ཏོག་ཙམ་གྲ་རྒྱས་པོ་ཙམ་བྲི་རོགས་གྱིས། དཔྱད་རྩོམ་གཅིག་པོ་ཕྱོགས་བསྒྲིགས་བྱས་ནས་སྒོ་ར་གླེང་བ་ཟེར་མཁན་ཅིག་བྲིས། ང་ཚོ་དཔེ་མཛོད་ནང་འདུས། ཨོ་དེའི་ནང་ལོགས་ལ་དེ་ནས་སྐྱེས་ས་ར་བི་དྲ་ཐྲེ་ཀོར་གྱི་མི་ཚེ་ལོ་རྒྱུས་ཆ་ཚང་བྱས། དེ་ནས་ཁོ་རང་བྲིས་བྱུང་བྱུང་རྩོམ་གྲགས་ཆེ་ཆེ་དེ་ཚོ་གི་ཨ་ནི་ལོ་རྒྱུས་དང་དེ་ཚོ་གི་ཁྱད་ཆོས་ག་རེ་ཡིན་པ་ཆ་ཚང་ངས་ཅིག་བྲིས་པ་ཡིན། ཨོ་ད་ཆ་ཚང་ཆ་ཚང་དམིགས་བསལ་ཞིབ་ལོངས་སུ་ཆེ་རག་ས་མ་རེད། དེ་ད་ང་ཚོ་དཔེ་མཛོད་ནང་འདུས། ཨོ་དེ་རེད། དེ་ནས་ཨོ་སྐྱེས་ས་དེ་ནས་ར་བི་དྲ་ཐྲེ་ཀོར་འདྲ་ཡིན་ན་ཨ་ནི་སྤུ་གུ་ཆུང་ཆུང་གོ་ནས་དེ་རེད། ཁོ་རང་ཚོ་གི་མི་རྒྱུད་འདྲ་བོ་དེ་མི་ཚང་ཆེན་པོ་གི་མི་ཚང་རེད་ཤག་ཨ་ནི་མི་རབས་མང་པོ་ནས་མཁས་པ་མང་པོ་བྱུང་ས། ཁོ་རང་པ་ཕ་དེ་ཚོ་ཡང་མཁས་པ་ཆེན་པོ་རེད་ཤག་ཆོས་ལུགས་བྲམ་ཟེ་གི་ཆོས་ལུགས་པ་ཆོས་དང་རིག་གནས་གང་ཅིའི་གི་ཐོག་ནས་ད་ནི་སློབ་སྦྱོང་ཡོད་མཁན་དང་ད་ཉམས་ལེན་ཡོད་མཁན་དང་རྒྱུད་པ་ཡོད་མཁན་ཅིག་གི་ནང་ཅིག་རེད་ཤག་ཨ་ནི་ལུང་པ་དེ་བང་ག་ལ་ནས་རེད། ཨ་ནི་ཁོ་ཡི་སྤུ་གུ་ཆུང་ཆུང་སྒང་ནས་བང་ག་ལ་སྐད་ཡིག་གི་ཐོག་ནས་མཁས་པ་ཆེན་པོ་ཞེ་དྲག་སྦྱངས། ཨ་ནི་དེ་ནས་ནར་སོན་ཡོང་དུས་སྐབས་ལ་དབྱིན་ཇིའི་ལུང་པ་ལ་སོང་། ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ལ་སོང་། དེ་ནས་ཁོང་ལ་ནུབ་ཕྱོགས་པའི་གི་ཤེས་ཡོན་གྱི་ཐོག་ལ་ཅིག་དབྱིངས་འདྲ་ཅིག་འཕར་ཡོང་དུས་སྐབས་ལ་ནུབ་ཕྱོགས་པའི་གི་རྩོམ་རིག་བྲིས། ཚུར་ཡོང་དུས་སྐབས་ལ་ཨ་ནི་ཁ་ཁྱེད་རང་ཟེར་མཁན་དང་དེ་སྔའི་ལོ་གི་རྙེད་པ་ཡིན་ན་ད་ཅིག་ཟེར་མཁན་སྒྲུང་གཉིས་བྲིས་པ་རེད། ཨོ་དེ་ཚོ་བྲིས་བྱས་ཁོ་རང་གི་པ་ཕ་ལ་བསྟན། པ་ཕ་དགོངས་པ་ཚོམས་བྱས་ནས་ཨ་ནི་ཁྱོད་རང་གི་མི་རིགས། ཁྱོད་རང་གི་ཆོས་ལུགས། ཁྱོད་རང་གི་རིག་གཞུང་། ཁྱོད་རང་གི་རྒྱལ་ཁབ་སུ་ཡིན་ན་དེ་སོ་སོ་རྩ་འཛིན་བྱེད་དགོས་ཀྱི་རེད། དེའི་སྒང་ལ་མི་རིགས་གཞན་པའི་གི་ལས་བྱ་ག་ཚད་ལས་ན་འགྲིག་གི་རེད་མ་གཏོགས། སོ་སོ་རང་གི་སྐད་ཡིག་རིག་གཞུང་ཆོས་ལུགས་གོམས་སྲོལ་ལྟ་གྲུབ་གཞུང་ལུགས་དེ་ཚོ་རྩིས་མེད་བཏང་ནས་མི་རིགས་གཞན་པའི་ཅིག་གི་མཆོང་རྗེས་ལ་མཆོང་ན་དེ་མ་ཐག་སྐྱོ་ཤོས་དེ་རེད་ཟེར་ནས་ད་པ་ཕས་ཁོ་ལ་ད་ཁ་དུས་ཚིག་དུས་མང་པོ་བཏང་ཤག་དེ་ནས་ཁོ་གིས་ཡང་བསྐྱར་བསམ་བློ་གསར་པ་ཅིག་སླེབས་བྱས་ནས་དེ་ནས་བྱས་ཙང་ད་ནུབ་ཕྱོགས་པའི་རྩོམ་རིག་གི་ལས་བྱ་དེ་ཚོ་ཚུར་ཁུར། ཨ་ནི་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆོས་ལུགས་ལྟ་གྲུབ་གཞུང་ལུགས་དེ་ཚོ་ཕར་ཁུར། ཨ་ནི་གཅིག་གིས་གཅིག་རྩ་མེད་གཏོང་མི་དགོས་པ་བྱས་བྱས་ཙང་ཨ་ནི་མཁས་མཆོག་ཉི་འོད་མགོན་པོ་ཟེར་དགོས་པ་ཡིན་ན་ར་བི་དྲ་ཐྲེ་ཀོར་གྱི་རྩོམ་རིག་གི་ལྟ་གྲུབ་རྨང་གཞི་འདྲ་པོ་དེ་རྒྱ་གར་རང་གི་ད་ཆོས་ལུགས་ལྟ་གྲུབ་གཞུང་ལུགས་དེ་ཚོ་གཞི་ལ་བཞག་ནས་བྲིས་པ་རེད། ཨ་ནི་བྱས་ཙང་ཁོང་གིས་བྲིས་བྱུང་བྱུང་དེ་ཚོ་ནང་ལ་སངས་རྒྱས་ལ་བསྟོད་ར་མང་པོ་བྲིས་པ་རེད། སྙན་ངག་གི་ཐོག་ནས། ང་རང་གིས་ཀློག་མྱོང་རྒྱུ་དེ་བོད་སྐད་ཐོག་བསྒྱུར་རྒྱུ་དེ་འདྲའི་མང་པོ་ཡོད་རེད། དེ་ནང་གལ་སྲིད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་འཇིག་རྟེན་ཁམས་འདི་ལ་ཡོད་ནས་ང་ཅིག་མཇལ་ས་སུ་ཞུས་ན། ཨ་ནི་ངས་དང་པོ་ཁོ་རང་ནས་ད་ཁྱོད་ལ་ཡ་སྙིམ་པའི་གི་མེ་ཏོག་ཟིན་དུ་ཁྱོད་ལ་ད་བྱམས་པའི་བྱེད་ས་རེད་ཟེར། ད་ཡང་སྙན་ངག་སྐབས་ལ་ཡ་འབོ་ཤོག་བཤད་ཡོང་དུས་སྐབས་ལ། ད་འཛམ་བུ་གླིང་ནང་སྙན་ངག་པ་གྲགས་ཆེ་ཤོས་ཁ་སང་ང་ཚོ་ག་རེ་ཟེར་དགོས་རེད། ཨེ་ཤེ་ཡ་གི་གནའ་རབས་ལྟད་མོའི་རྩོམ་རིག་བཤད་པའི་སྐབས་སུ་གྲགས་ཆེ་ཤོས་གཅིག་དེ་ནག་མོ་མཁའ་འགྲོ་མགོན་རེད། ཀ་ལི་དཱ་སི། བྱས་ཙང་ཁོང་གིས་ཀ་ལི་དཱ་སི་ཁྱེད་རང་ད་དགོངས་པ་རྫོགས་ནས་ལོ་མང་པོ་ཕྱིན་ཚར་རེད། གལ་སྲིད་ད་ལྟ་ཀ་ལི་དཱ་སི་ཁྱེད་རང་ཡོད་ན། ང་ཁྱེད་རང་གི་མདུན་ལ་ལོང་གི་རེད་མ་གཏོགས་ཁྱེད་རང་གི་རྒྱབ་ལོགས་ལོང་གི་མ་རེད་ཟེར། འོ་ད་དེ་འདྲས་བྲིས་པ་རེད་ཁོང་གིས། གང་ལྟར་ད་ཁོང་གི་ལོ་རྒྱུས་ཆ་ཚང་བཤད་ལོང་རག་ས་ཅིག་མ་རེད། དེ་གཅིག་བྱས་ན་ངས་བྲིས་ཡོང་རྒྱུ་དེ་ངས་ཀྱི་དེ་ནང་བཞག་ཧྥེ་སི་བུག་གི་ནང་ལོགས་ལ་བཞག་གི་ཡོད། ཡི་གེ་དེ་ཚོ་དེ་མང་པོ་ཞེ་དྲག་རེད། དུམ་བུ་ཁ་ཤས་ཙམ་བཞག་ན་མ་གཏོགས་ཡོང་ས་མེད། འདི་ངས་མཚོ་སྔོན་པོ་གི་ཟིན་བྲིས་ནང་ལ་བཞག་མྱོང་དེ། དེ་རེད། དེ་ནས་བྱས་ཙང་ད་ག་རེ་ཟེར་དགོས་རེད། དུས་རབས་19ཚུན་ཆད་ཀྱི་ཤར་ཕྱོགས་ཀྱི་ཉེ་རབས་ཀྱི་རྩོམ་རིག་ནང་ལོགས་ལ་རྩོམ་པ་པོ་གྲགས་ཆེ་བ་དེ་ཇ་པན་གྱི་མི་གཉིས་ཙམ་བྱུང་བ་རེད། དེ་ཚོ་གི་ང་ལ་དམིགས་བསལ་གྱི་རྒྱུས་ཆེན་པོ་དེ་གས་ཟིན་མེད། དེ་ནས་ར་བི་དྲ་ཐྲེ་ཀོར་རྗེས་ཁོ་ལ་ཁོང་ཚོ་ཡོད། དེ་ནས་དེའི་རྗེས་ལ་ཡ་ག་རེ་ཟེར་དགོས་རེད། འདི་ལུའུ་ཞུན་གྱི་རྗེས་ཁོ་ལ་ཁོང་ཚོ་ཡོད། ཨོ་ཡ། དེའི་ནང་ལོགས་ནས་ད་དེ་གའི་གང་གའི་ནང་ལོགས་ནས་ད་གྲགས་ཆེ་ཤོས་དང་པོ་འདྲ་པོ་དེ་སུ་རེད་ཟེར་ན་ར་བི་དྲ་ཐྲེ་ཀོར། ར་བི་དྲ་ཐྲེ་ཀོར་གྱི་རྩོམ་རིག་གི་ཐོག་ནས་ད་འཛམ་གླིང་གི་རྩོམ་རིག་གི་ནོ་བེལ་གྱི་བྱ་དགའ་གཟེངས་རྟགས་ཨེ་ཤེ་ཡ་གི་ནང་ལོགས་ནས་ཐེངས་དང་པོ་ལེན་མཁན་དེ་སུས་ལེན་པ་རེད་ཟེར་ན། དེ་ནས་ལེན་པ་ཙམ་དུ་མ་ཟད་ནས་ར་བི་དྲ་ཐྲེ་ཀོར་གྱི་དང་པོ་རྩོམ་བྲིས་ཡ་དེ་ཚོ་གང་ག་དེ་དེ་རེད། ག་རེ་ཟེར་དགོས་རེད། ང་ཚོ་འདི་ཁོ་རང་གི་ཕ་ཡུལ་བང་ག་ལི་སྐད་ཀྱི་ཐོག་བྲིས་ཡོད་རེད། དེ་ནས་ཧིན་དི་སྐད་ཀྱི་ཐོག་ཚུར་བསྒྱུར། དེ་ནས་དབྱིན་ཇི་སྐད་ཀྱི་ཐོག་བསྒྱུར། དེ་ནས་སྐད་རིགས་འདྲ་མི་འདྲ་ཐོག་བསྒྱུར། དེ་རིང་ཁ་སང་ང་ཚོ་བོད་སྐད་ཐོག་ལ་ལྷ་བྱ་མ་དང་ལྷ་བྱ་ཟེར་མ་དེ་ཚོ་ཡོད་རེད། དེ་ནས་རྒྱ་སྐད་ཐོག་ལ་བསྒྱུར། ད་སྐད་ཡིག་མང་པོའི་ཐོག་ལ་བསྒྱུར་ཡོད་རེད། བྱས་ཙང་ད་ཨེ་ཤེ་ཡ་གི་ནང་ལོགས་ལ་ད་ཉེ་རབས་ཀྱི་དུས་རབས་ནང་ལོགས་ལ་འཛམ་བུ་གླིང་གི་ནང་ལ་རྩོམ་རིག་ཤུགས་རྐྱེན་ཆེ་ཤོས་སྟེར་མཁན་དང་པོ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་ར་བི་དྲ་ཐྲེ་ཀོར་ཆགས་བསྡད། རང་ངོས་ནས་འཕྲལ་མཁོ་གི་ཤར་ཕྱོགས་གཅིག་པོ་མིན་པ་ནུབ་ཕྱོགས་ཀྱི་རྩོམ་རིག་གི་ཐོག་ལ་ཤུགས་རྐྱེན་ཆེན་པོ་ཞེ་དྲག་སྤེལ་ཐུབ་པ་རེད། འོ་ཡ། དེ་ནས་ད་དེ་ནས་མར་ལ། དེ་ནས་བྱས་ཙང་ད་དུས་རབས་19་ཚུན་ཆད་ཀྱི་ཨེ་ཤེ་ཡ་གི་ཉེ་རབས་ཀྱི་རྩོམ་རིག་དེ་ཨ་ནི་གནའ་རབས་ཀྱི་རྩོམ་རིག་དང་མ་འདྲ་བའི་ཁྱད་པར་ག་རེ་ཆགས་ཡོད་རེད་ཟེར་ན། རྩོམ་པ་པོ་མང་ཆེ་ཅིག་དེ་ནུབ་ཕྱོགས་རང་ལ་ཚུར་ནས་སློབ་སྦྱོང་བཟོ་ནས་སླེབས་ཀྱི་འཇུག་ཡིན་ཙང་ནས་ནུབ་ཕྱོགས་པའི་གི་བསམ་བློ་རེད། ལྟ་གྲུབ་རེད། གོམས་སྲོལ་རེད། རྩོམ་གཤིས་རེད། སྒྱུ་རྩལ་རེད། དེ་གའི་གང་ག་ད་ཤེས་ཀྱི་ཡོད་རེད། དེའི་ཁ་ལ་ཤར་ཕྱོགས་ཤིག་ཡོད། དེ་ས་ཤར་ནུབ་གཉིས་ཀའི་གི་ད་བྲོ་བ་མཉམ་དུ་ཚུར་བསྡུས་ཆོག་ཡ་རེད། འཛམ་གླིང་སྣ་གཅིག་རང་བཞིན་གྱི་ཕྱོགས་སུ་འཕེལ་རྒྱས་སོང་བ་དང་བསྟུན་ནས་ཅེས་བྲིས་ཤག་འཛམ་གླིང་རྩོམ་རིག་ལོ་རྒྱུས། འོ་ཅེ། འཛམ་གླིང་སྣ་གཅིག་རང་བཞིན་ཟེར་ཡ་དེ་རེད། ནུབ་ཕྱོགས་པའི་གི་རྩོམ་སྲོལ་དང་ཤར་ཕྱོགས་པའི་རྩོམ་སྲོལ་གཉིས་ཀ་གང་ཟག་གཅིག་གིས་ད་ཧ་གོ་བའི་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། རྩོམ་རིག་གི་ལྟ་གྲུབ་གཟིགས་པ་རེད། རྩོམ་རིག་གི་སྒྱུ་ལུས་གཟིགས་པ་རེད། ལག་ལེན་གྱི་རྩོམ་རིག་བྲིས་པ་རེད། སྒྲུང་བྲིས་པ་རེད། སྙན་ངག་བྲིས་པ་རེད། རྟོགས་བརྗོད་བྲིས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ནས་ད་དུས་རབས་19་ཚུན་ཆད་ནས་དེ་ནས་ཨེ་ཤེ་ཡ་གི་ཉེ་རབས་ཀྱི་རྩོམ་རིག་གི་ལེའུ་གསར་པ་གཅིག་དང་ཁ་བྱང་གསར་པ་གཅིག་དང་སྒོ་འབྱེད་གསར་པ་ཞིག་བྱས་པ་རེད། བྱས་ཙང་དེའི་ཚུན་ཆད་དེ་དཔེ་དེ་ཁོ་རྩོམ་རིག་གི་ལེའུ་གསར་པ་གཅིག་དང་རྩོམ་རིག་གི་ལོ་རྒྱུས་གསར་པ་ཅིག་ཆགས་པ་རེད། བྱས་ཙང་དེ་འདྲས་བྱས་ནས་ད་དེ་ནས་ཨེ་ཤེ་ཡ་གི་ནང་ལོགས་ནས་རྩོམ་རིག་གི་ནོ་བེལ་བྱ་དགའ་ཟེར་ཡག་གི་ལེན་ཡག་གི་འགོ་འཛུགས་དེ་འདྲས་བྱས་པ་རེད་ཟེར། ཨ་ནི་དེའི་རྗེས་ལ་ཡག་པོ་ལྟ་བུའི་གི་རྩོམ་པ་པོ་ཨ་ཀེ་ནུ་བྱས། ཇ་པན་གྱི་རྩོམ་པ་པོ་ཁྲང་ཏོ་ཁོན་ཁྲེ་བྱས། ཨོ་ཁོང་གཉིས་ཡང་ཨ་ནི་མུ་མཐུད་ནས་ད་འཛམ་གླིང་གི་རྩོམ་རིག་གི་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་ཐོབ་པ་རེད། དེ་ནས་དེའི་རྗེས་ལ་ཡ་ཨི་ཇིབ་ཀྱི་ནཱ་ཅི་པུ་ཨ་མ་ཧྥུ་ཚེ། ཨ་ནི་ཕྱི་ལོ་1988་ལ་དེ་ཤི་ཟེར་རེད། འོ་དེ་དུས་ལ་ཨ་ནི་ག་རེ་ཟེར་དགོས་རེད། རྩོམ་རིག་གི་ནོ་བེལ་རྩོམ་རིག་གི་བྱ་དགའ་ཐོབ་པ་རེད། ད་ག་ནང་བཞིན་གྱི་ལྷོ་ཨ་ཧྥེ་རི་ཀའི་གི་ནེ་ཀི་ཏི་གིས་ཕྱི་ལོ་1991་ལོ་ལ་རྩོམ་རིག་གི་བྱ་དགའ་ཐོབ་པ་རེད། ད་ག་ནང་བཞིན་གྱི་ཇ་པན་གྱི་ཏཱ་ཅོ་ཅང་སེ་ལུང་གིས་ཕྱི་ལོ་1994་ལོ་ལ་རྩོམ་རིག་གི་བྱ་དགའ་ཐོབ་པ་རེད། བྱས་ཙང་སྔ་ཕྱི་བསྡོམས་པས་དེ་ནས་ཨེ་ཤེ་ཡ་གི་ནང་ལོགས་ནས་འཛམ་གླིང་རྩོམ་རིག་གི་ལོ་རྒྱུས་ཡོད་མ་རེད། འཛམ་གླིང་གི་ཐོག་ལ་ད་རྩོམ་རིག་གི་ནོ་བེལ་གྱི་བྱ་དགའ་གཟེངས་རྟགས་ཐོབ་མྱོང་མཁན་མི་འདི་ཙམ་བྱུང་བ་རེད། དེ་ཡུ་རོབ་ཏུ་བསྡུར་ན་ཉུང་ཉུང་ཞེ་དྲག་རེད། ཡུ་རོབ་ཀྱི་ནང་ལ་ད་ནོ་བེལ་གྱི་རྩོམ་རིག་གི་གཟེངས་རྟགས་ཐོབ་མཁན་མང་པོ་ཞེ་དྲག་བྱུང་ཚར། ཤར་ཕྱོགས་ནང་དེ་འདྲའི་མང་པོ་བྱུང་ཡོད་མ་རེད་དེ། གང་བྱུང་ཡོད་པ་དེ་ཚོ་གང་ག་ད་རྩོམ་རིག་ཐོག་ལ་ཧ་ཅང་གི་ཆེས་གཟི་བརྗིད་ལྡན་པའི་རྩོམ་པ་པོ་གྲགས་ཆེན་པོ་རྐྱང་རྐྱང་རེད། འོ་དེ་རེད། འོ་ད་ཤར་ཕྱོགས་ཀྱི་རྩོམ་རིག་དེ་གའི་ད་དུས་རབས་19་པ་དང་ད་དུས་རབས་20་པ་ནས་ད་འགོ་ཚུགས་བྱས་ནས་དེ་ནས་ད་ཨ་ནི་འཕེལ་རྒྱས་ཧ་ཅང་འགྲོ་མགྱོགས་པོ་འགྲོ་ཡོད་རེད། རྣམ་པ་གསར་པ་ཆགས་ཡོད་རེད། འཕེལ་རྒྱས་འགྲོ་པ་འགྲོ་ཡོད་རེད། རྣམ་གྲངས་མི་འདྲ་བ་མང་པོ་བྱུང་ཡོད་རེད། ཨེ་ཤེ་ཡ་རྒྱལ་ཁབ་རང་རང་སོ་སོ་གི་ཨ་ནི་ཆོས་ལུགས་རིག་གཞུང་སྐད་ཡིག་གོམས་སྲོལ་དང་འབྲེལ་བ་ཆགས་བསྡད་ཡོད་རེད། ནུབ་ཕྱོགས་པའི་རྒྱལ་ཁབ་ཁག་གི་རྩོམ་རིག་གི་སྒྱུ་རྩལ་གྱི་ལེགས་ཆ་ཡིན་ནི་རེད། ཨ་ནི་ག་རེ་ཟེར་དགོས་རེད། རྩོམ་རིག་གི་ལེགས་ཆ་ཡིན་ནི་རེད། འཚོ་བའི་ལེགས་ཆ་ལེན་དགོས་ཡ་གང་ག་ཚུར་ལེན་བྱེད་བྱེད་ནི་བྱས་ཙང་ད་ཨེ་ཤེ་ཡ་གི་ནང་ལོགས་ལ་རྩོམ་རིག་གི་རྣམ་པ་གསར་པ་མང་པོ། ཨ་ནི་ཁྱད་ཆོས་གསར་པ་མང་པོ་ཐོན་པའི་ད་རྩོམ་རིག་གི་རྣམ་པ་དེ་ད་ཨ་ནི་ཧ་ཅང་གི་འབུར་དུ་ཐོན་པ་ཆགས་པ་རེད། ད་མདོར་བསྡུས་ནས་བཤད་བཞག་ན་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ཀྱི་རང་བཞིན་ཡོད་པའི་ཨེ་ཤེ་ཡ་རྒྱལ་ཁབ་ཀྱི་རྩོམ་རིག་དེ་དང་པོ་ཨ་ནི་ག་རེ་ཟེར་དགོས་རེད། ཐོག་མར་བྱུང་། བར་དུ་འཕེལ། ཐ་མ་རྒྱས། བར་ལམ་གཅིག་ལ་ཉམས། རྒུད། བསྐྱར་དུ་དར། དེ་ནས་འབུར་དུ་ཐོན་པའི་ད་སྡོམ་འདྲ་ཟིག་རྒྱག་ན་དེ་འདྲ་བྱས་ནས་བྱུང་བ་རེད་ཟེར། ཨ་དེ་རེད། གདམ་དེ་ནང་ཁ་སང་བཤད་ཡག་གི་དེ་ནས་སྣ་རག་ལྟད་མོའི་གི་རྩོམ་རིག་དེ་ནང་འགྲོ་ཚར། སྣ་རག་ལྟད་མོའི་སྐབས་སུ་རྩོམ་རིག་ག་འདྲ་བྱས་ནས་བྱུང་བ་རེད། དེ་ནས་རྩོམ་རིག་ག་འདྲ་བྱས་ནས་དར་བ་རེད། དེ་ནས་རྩོམ་རིག་ག་དར་བ་རེད། དེ་ཚོ་ཞུས་པ་རེད། དེ་ནས་སྣ་རག་བར་མའི་སྐབས་སུ་རྩོམ་རིག་ག་འདྲ་བྱས་ནས་རྒྱས་པ་རེད། རྩོམ་རིག་ག་འདྲ་བྱས་ནས་འཕེལ་བ་རེད། དེ་ནས་སྣ་རག་སྤེལ་མའི་གི་མཐའ་མ་ལ་རྩོམ་རིག་ག་འདྲ་བྱས་ནས་རྒུད་པ་རེད། དེ་ནས་དུས་རབས་19པའི་གི་ཨ་ནི་ཉེ་རབས་རྩོམ་རིག་ནང་ལོགས་ལ་ཡང་བསྐྱར་ཤ་དང་ག་འདྲ་བྱས་ནས་དར་བ་རེད། དེ་ནས་འབུར་དུ་ཐོན་པ་ག་འདྲ་བྱས་ནས་ཆགས་པ་རེད་ཟེར། འོ་དེ་རེད། དེ་ནས་རྩོམ་རིག་གི་རྣམ་པ་ཁོ་རང་མི་འདྲ་བ་ག་འདྲ་ཆགས་ཡོད་རེད་ཟེར་ན། གལ་ཆེ་ཤོས་གཅིག་དེ། ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་སྣ་རག་ལྟད་མོའི་ཨེ་ཤེ་ཡའི་རྩོམ་རིག་དང་སྣ་རག་བར་མའི་ཨེ་ཤེ་ཡའི་རྩོམ་རིག་ཕལ་པོ་ཆེ་དེ། གཙོ་ཆེ་བ་དེ་ཆོས་ལུགས་ཀྱི་དབང་སྒྱུར་འོག་ལ་ཡོད་བསྡད་པ་དང་གཅིག་བྱས། དེ་ནས་རྒྱལ་པོའི་རིང་ལུགས་དང་བཀའ་བཀོད་རྒྱུད་འཛིན་གྱི་དབང་སྒྱུར་འོག་ལ་ཡོད་བསྡད་པའི་རྩོམ་རིག་གི་རྣམ་པ་དང་ཧ་ཅང་གི་ཤུགས་ཆེན་པོ། ཧ་ཅང་གི་བརྒྱ་ཆ་མང་པོ། ཚད་གཞི་མཐོ་པོ། ད་དུས་རབས་19ཚུན་ཆད་ཀྱི་ཉེ་རབས་ཀྱི་རྩོམ་རིག་གི་ནང་ལོགས་ལ་དེ་ནས་ཆོས་ལུགས་ཀྱི་ཤུགས་རྐྱེན་དེ་ཆུང་ཤོས། དེ་ནས་མི་ཆོས་རིང་ལུགས་བཅས། དེ་ནས་འཚོ་བ་དང་ཧ་ཅང་གི་འབྲེལ་བ་ཁ་ཐག་ཉེ་བོ། སྤྱི་ཚོགས་དང་འབྲེལ་བ་ཁ་ཐག་ཉེ་བོ། ཨ་ནི་མི་ཆོས་རིང་ལུགས་ཀྱི་འབྲེལ་བ་དང་ཁ་ཐག་ཉེ་བོ། ཨ་ནི་དམ་པའི་གི་ལྷ་ཆོས་ཀྱི་སྐོར་དང་། དེ་ནས་འདི་ག་རེ་ཟེར་དགོས་རེད། དེ་སྔའི་ནང་བཞིན་གྱི་རྒྱལ་པོའི་རིང་ལུགས་ཟེར་དགོས་ཀྱི་ཡོད་ན། བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་ཀྱི་ཤུགས་རྐྱེན་དེ་ཚོ་ད་རིམ་པས་བཞིན་དུ་ཉུང་ཉུང་བྱུང་ནས། བྱས་ཙང་ད་རྩོམ་རིག་གི་གསར་པའི་མཚན་རྟགས་ཟེར་དགོས་ཀྱི་ཡོད་ན། རྣམ་པ་ཟེར་དགོས་ན། འོ་ད་དེ་འདྲ་ཅིག་བྱས་ནས་བྱུང་བ་རེད། ཨ་ནི་དེ་ཡང་འདམ་བརྒྱབ་ནས་ཞུས་ན། སྣ་རག་བར་མའི་གི་རྩོམ་རིག་དང་སྣ་རག་ལྟད་མོའི་གི་རྩོམ་རིག་དེ་ཚོ་རྩོམ་རིག་དང་ལྷ། རྩོམ་རིག་དང་ཆོས། རྩོམ་རིག་དང་དམྱལ་བ། རྩོམ་རིག་དང་དག་ཞིང་། ད་རྩོམ་རིག་དང་ཁ་ཐུག་ཁ་ཐུག་འབྲེལ་བ་བཏགས་ས་དེ་ཆགས། ད་ཨ་ནི་དུས་རབས་19ཚུན་ཆད་ཀྱི་རྩོམ་རིག་དེ་ཚོ་རྩོམ་རིག་དང་མི། རྩོམ་རིག་དང་མི་ཆོས། རྩོམ་རིག་དང་མི་གཞི། རྩོམ་རིག་དང་མི་ཡི་འཚོ་གནས། རྩོམ་རིག་དང་མི་ཨ་ནི་མི་གཤིས་ལ་བརྩི་འཇོག་བཟོ་ཡ། རྩོམ་རིག་དང་མི་ཡི་སྤྱི་ཚོགས་ཀྱི་ཁ་ཐག་འབྲེལ་བ་དེ་ཐག་ཉེ་བོ་བྱས་ནས་བྱུང་བ་ཡིན་ཙང་ནི། བྱས་ཙང་ད་སྣ་རག་གི་རྩོམ་རིག་དང་ད་རག་གི་རྩོམ་རིག་གཉིས་ཀྱི་བར་མཚམས་ལ་ཨ་ནི་ག་རེ་ཟེར་དགོས། སྣ་རག་བར་མའི་གི་རྩོམ་རིག་དང་དུས་རག་གི་རྩོམ་རིག་གི་བར་མཚམས་ལ་མི་འདྲ་བའི་ཁྱད་པར་གལ་ཆེ་ཤོས་ཅིག་དེ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་གི་བཟོ་འདྲ་པོ་ཅིག་ཡིན་ས་རེད། དེ་ནས་དེ་འདྲ་ཅིག་ལ་བཞག་བཞག་ཡིན། ད་དཔེ་བསགས་འདི་སྒྲ་བསགས་ཐབས་མི་འདུག་སྒྲ་བསགས་དྲན་ནས་བསྡད་ངེས་རེད། མ་བསགས་ནས་ལྷག་སོང་། ཨོ་ཡ་ད་ས། ཨོ་ཡ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ཅག་སྐྱོར་མོ་མཚོ་སྐྱིད་ད་ཕེབས་ཤག་ད་ཕེབས་བསྡད་ཤག་ད་ཕེབས་ར་ཚར་ཡོད་ས་རེད། ད་ནི་སུ་རེད། བསྟན་འཛིན་ཉི་མ་ལགས། དེ་ནས་དེ་ཚེ་དབང་ལྷ་མོ་སོགས་ཡོད་དྲི་བ་དྲིས་ཤིག་ཨོ་ད་ཚང་མ་ཚོགས་ར་བཀྲ་ཤིས་བདེ། ད་གང་ག་འགྲོ་ཚར་ས་རེད། བསྡད་ཡོད་ས་མ་རེད། ཚང་མ་འགྲོ་ཚར་ཡོད་ས་རེད་ད། བྱང་ཆུབ་རྡོ་རྗེ། རྒན་ལགས་བཀའ་དྲིན་ཆེ། རྩོམ་རིག་གི་ལོ་རྒྱུས་དྲི་ཟླ་གྲོགས་པོ་ད་དུང་ཡང་དེ་སྔ། ཨོ་ཡ། ད་བཞག་བཞག་གི་ཁྱེད་ཚོ་འདི་ན་དྲི་བ་དྲི་མཁན་སྐད་ཆ་བཤད་མཁན་དམིགས་བསལ་ཅིག་ཡོད་ས་མ་རེད། བཞག་བཞག་གི་དུ་བ་ཅིག་ལ།